དེ་ནས་པར་རིས་གཉིས་པ་དེ་ཁྱེད་རྣམ་པས་གཟིགས་གྲོགས་ཡོད་རྒྱུ་རེད། ཡི་གེ་ཚན་པ་གཉིས་འདྲ་བོ་ཅིག་ཡོད་རེད། ནང་དོན་ཡང་སོ་སོ་ཧ་མི་གོ་ཡ་གལ་ཡོད་མ་རེད། སྐབས་དེ་དུས་ངས་ཚོགས་པ་འདི་གི་ནང་ལོགས་ལ་དྲི་བ་འདྲ་བོ་ཅིག་ཕུལ་བསྡད་ཀྱི་ཡོད། དེ་འདྲའི་སྐབས་སུ་ཁ་པར་ཅིག་སླེབས་ནས། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་ཤག་ཟེར་ནས་གསུང་གི་འདུག་ངས་ངོ་དེབ་དེ་ཚོ་ཅིག་སྔོག་ཡོང་བའི་སྐབས་སུ། གནས་ཚུལ་དེ་བདེན་པ་ཡིན་པ་ཤེས་པའི་རྗེས་སུ་ལན་ཕུལ་ཡ་བྱུང་མ་སོང་ལ། འདི་ནང་ལོགས་ལ་ལན་ཕུལ་ཡ་དེ་བྱུང་མ་སོང་ལ། ལན་ཕུལ་མ་ཐག་པ་དེ་ཚོ་ཡང་མར་གསུབ་ནས། ག་ལེ་བཤད་ན་ཡང་མ་འགྲིག་པ་གང་ཡང་མི་འདུག་བསམ། དེ་ནས་བཟུང་ད་ལྟ་བར་དུ། ད་ཧ་ལམ་ཉི་མ་ལྔ་དྲུག་ག་རེ་འགྲོ་གི་ཡོད་ན། དམིགས་བསལ་གྱི་གང་ཡང་བཤད་ཡ་འདྲ་བོ་བྱུང་མ་སོང་། དེ་ནས་དྲ་གྲོགས་ངོ་ཤེས་པ་དང་མི་ཤེས་པ་ཁ་ཅིག་གིས་འདི་གི་ནང་ལོགས་ལ་རང་ལུས་མེར་སྲེག་དང་འབྲེལ་བའི་སྐོར་ལ་སྐད་ཆ་ཅིག་བཤད་རོགས་བྱེད་ཟེར་ནས་གསུང་མཁན་འདུག་སྟེ། ད་ལྟ་གི་གནས་སྟངས་དེ་འདྲ་བ་ཡིན་ན། སྤྱིར་བཏང་གི་རྒྱུན་ལྡན་གྱི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། རྒྱུན་ལྡན་གྱི་བྱ་བ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ང་ཚོ་ནམ་རྒྱུན་དང་རྒྱུན་ལྡན་དུ་བེད་སྤྱོད་བཏང་བསྡད་པའི་ཚིག་དང་ཐ་སྙད་ཀྱི་འགྲེལ་བཤད་བརྒྱབ་ནས་མཚོན་པར་བྱེད་ཡ་དེ་ཞེ་དྲག་ཁག་པོ་རེད་ཤག་དེ་གི་ཐོག་ལ་གནད་དོན་དེ་ཚོ་དེ་ཧ་ཅང་གི་ཚོར་སྣང་ཆེན་པོ་དང་ཤུགས་རྐྱེན་ཆེན་པོ་ཡིན་པ་ཡིན་ཙང་། སྐད་ཆ་གང་བྱུང་མང་བྱུང་བཤད་པ་ཡིན་ན་དེ་ཕན་ཆེ་བ་ཡོད་གནོད་ཆེ་བ་ཡོད་ཧ་མ་གོ་བ་འདྲ་བོ་ཅིག་གི་ཐོག་ནས་དམིགས་བསལ་གྱི་ཞུ་ཡོང་ཡ་སེ་གི་ད་ཞུ་ཡག་གི་སྤོབས་པ་འདྲ་བོ་ཅིག་གི་སླེབས་མ་སོང་། དེ་འདྲ་ཡིན་དུས་ང་རང་སྒེར་གྱི་ངོས་ནས་འགྲེལ་བཤད་རྒྱག་ཡག་གི་ནང་གི་རྣམ་དཔྱོད་དང་བློ་ཡི་སྤོབས་པ་བཤད་ནས་ངག་གི་རྩལ་དང་ཐ་སྙད་ཀྱིས་འདང་གི་མེད་པ་ཡིན་ན་ཡང་། འགྲོ་བ་མི་ཡི་རིགས་སྤྱི་ཡོངས་ཀྱི་ཡག་ཉེས་བཟང་ངན་བརྩི་ཡག་གི་འགྲོ་སྟངས་ཅིག་དང་ཚད་ཐིག་འདྲ་བོ་ཅིག་ཡོད་པ། དེ་གི་ཐོག་ནས་བལྟས་ཡ་ཡིན་ན། གང་ལ་གང་འཚམ་ཅིག་ཧ་གོ་ཐུབ་ཀྱི་རེད་བསམ་འདུག་ད་ལྟའི་ཆ་ལ་ཁོང་གི་གནང་སྟངས་དེ་ལ་བོད་གཞུང་མང་གཉིས་སྐྱ་སེར་གཉིས་མེད་པ། ཆེ་ཆུང་མེད་པ། ཕོ་མོ་གི་དབྱེ་བ་མེད་པ། ལུང་ཚན་དང་ཆོས་ལུགས་ཀྱི་དབྱེ་བ་མེད་པ། ང་ཚོ་ནམ་རྒྱུན་བོད་མི་སྐྱེ་བོ་རྣམ་ལྡན་ཡོངས་ཟེར་ཡ་ཅིག་དང་། བོད་མི་རྩམ་པ་ཟ་མཁན་ཟེར་ཡ་ཅིག་གི་ཁྱབ་ཆེན་པོ་ཅིག་ནང་ལོགས་བསྡུ་གི་ཡོད་རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཁོང་ལ་ཆེ་བསྟོད་དང་ངོས་འཛིན། ཁོང་གི་ཕྱག་ལས་དེ་ལ་ངོས་འཛིན་ག་འདྲས་ཅིག་གནང་གི་ཡོད་པ། ཆེ་བསྟོད་ག་འདྲས་ཅིག་གནང་གི་ཡོད་པ། རྗེས་དྲན་ག་འདྲས་ཅིག་ཞུ་གི་ཡོད་པ། དེ་ང་ཚོའི་བྱུང་རབས་ཀྱི་ལོ་རྒྱུས་ནང་ལོགས་ལ་བསྡད་ཡ་དེ་དེ་རེད། དེ་གི་འགྲེལ་བཤད་ཡང་དག་པ་ཅིག་རྒྱབ་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་བརྗོད་གཞི་དེ་གི་ཐོག་ལ་ཐད་ཀར་ལག་པ་འཆང་ནས་འགྲེལ་བཤད་འདྲ་བོ་རྡོག་རྡོག་ཅིག་རྒྱབ་ཐུབ་ཡ་ཟེར་གི་མེད་པ་རེད། ཡིན་ན་ཡང་ད་དེ་དང་འབྲེལ་བ་ཡོད་བསྡད་པ། ཐ་སྙད་བེད་སྤྱོད་བཏང་སྟངས་ཡིན་ན་རེད། ཡང་གཞན་ཡང་དེང་སང་གི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་དེ་ཚོ་དང་འབྲེལ་ནས་ཁ་ཤས་ཅིག་ཞུས་ན་བསམས་སོང་། དང་པོ་ཁ་སང་ཏོག་ཅིག་ལ་དྲི་བ་ཅིག་ཡོད། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་རྒྱས་དང་སྐུལ་འདེད་གཏོང་བའི་ ཅང་ཁྲིམས་ནས་ཅི་ཟེར་ཡག་དེ་བཞག་པ་རེད། ཅང་ཁྲིམས་ཟེར་ཡག་ཅིག་གཏན་འབེབས་བཟོས་པ་ཡིན་ཟེར་གི་ཡོད་རེད། ཟླ་བདུན་པའི་ཚེས་པ་1་ནས་ལག་ལེན་བསྟར་གི་ཡིན་ཟེར་གི་ཡོད་རེད། ད་བསྟར་གི་ཡོད་རྒྱུ་རེད་བ། གཅིག་བྱས་ན་ང་ཚོས་ཁ་སང་གི་ཁ་སང་ཟེར་ཡ་མི་འདུག་ད་ལྟ་གི་ལས་འགུལ་ད་རྒྱལ་སྤྱི་གི་ནང་ལོགས་ལ་ཧ་ཅང་གི་ཤུགས་ཆེན་པོ་འགྲོ་ཡོང་བའི་སྐབས་སུ་ཁོ་ཚོ་དེ་ལག་ལེན་བསྟར་ཕྱོགས་ལ་ཡང་ཁྱད་པར་ཐེབས་ཡོད་སྲིད་པ་རེད། དེ་ཚོ་དེ་ད་ལྟ་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་མ་རེད་བ། ད་གང་ལྟར་དྲི་བ་དེ་ག་རེ་རེད་ཟེར་ན། དེ་གིས་ཨ་ནི་ང་ཚོ་བོད་ལ་གནོན་ཤུགས་འདྲ་བོ་ཚབས་ཆེ་ཆུང་ག་ཚད་ཚད་ཀྱི་ཐེབས་ཀྱི་རེད། ཤུགས་རྐྱེན་འདྲ་བོ་ག་ཚད་ཚད་ཀྱི་ཡོང་གི་རེད་ཟེར་དེ་གི་དྲི་བ་བྱེད་འདུག་བ། ད་དེ་གི་དྲི་བ་དེ་གི་ལན་དེ། ཁ་སང་རང་བཙན་བློ་དགའ་ལགས་ཀྱིས་ངོ་རྒོལ་དང་གདོང་ལེན་བྱེད་སྟངས་དེ་གི་ཐོག་ནས་ཡང་འགྲེལ་བཤད་བརྒྱབ་ཡོད་བསྡད་པ་ཅིག་རེད། དེ་གི་ནང་ལོགས་ནས་ཀྱང་ངས་དེ་བརྗེད་ཐོ་གི་བཟོ་འདྲ་ཚན་པ་གཉིས་བྲིས་ཡོད་པ་དེ་གི་ནང་ལོགས་ནས་གཙོ་བོ་སྙིང་སྟོབས་ཟེར་ཡ་ཅིག་རྩལ་དུ་བཏོན་ཡོད་པ། དེ་དང་ཧ་ཅང་གི་འབྲེལ་བ་ཆེན་པོ་རེད། དམག་འདྲ་ཅིག་རྒྱག་གི་ཡོད་པའི་དབང་དུ་བཏང་བ་ཡིན་ན། ཕ་ཡུལ་དེ་གིས་ཁོ་ད་ག་ཐུབ་ཐུབ་བྱེད་ཀྱི་རེད་བ། ཁོ་དམག་རྒྱབ་དུས་རྒྱལ་ཁ་ཐོབ་ཀྱི་ཡོད་རེད་བ། རྩ་མེད་ཁོ་རང་བཏང་ཡག་གི་འབད་བརྩོན་བྱེད་ཡ་དེ་ད་ཁོ་དམག་གི་འགྲོ་སྟངས་ཅིག་རེད་བ། ཡིན་ན་ཡང་དེ་གི་རྩ་མེད་བཏང་ཐུབ་དང་མི་ཐུབ། གནོན་ཤུགས་འདྲ་ག་ཚད་ཕོག་མ་ཕོག་དེ་ཚུར་ཤོག་ཁ་གཏད་བཅག་མཁན་དེ་གི་བྱེད་སྟངས་ལ་རག་ལས་ཀྱི་ཡོད་རེད་བ། བྱེད་སྟངས་འདྲ་མི་འདྲ། ལག་ཆ་ཡིན་ན་ཡང་འདྲ་མི་འདྲ་ཡོད་རེད་དེ། ཅ་ལག་འདྲ་གཙོ་བོ་གཅིག་ཆ་ཤས་ཀྱི་ནང་ལོགས་གལ་ཆེ་བ་གཅིག་སྙིང་སྟོབས་ཟེར་ཡ་དེ། སྙིང་སྟོབས་མེད་པ་ཡིན་ན་ཡང་གྲི་ཁུར་ནས་ཤོར་ཡོང་དུས། དེ་ནས་མེ་མདའ་མདའ་རྒྱག་རེས་རྒྱབ་ཆོག་པའི་དེ་ཚོ། རྡོ་སི་ཅེ། རྒྱ་ལོག་ལ་གཡུག་ནས་བྲོས་འགྲོ་གི་ཡོད་རེད་བ། སྙིང་སྟོབས་ཟེར་ཡ་དེ་མེད་པ་ཡིན་ན། ང་འདྲ་བྱས་ན་བོད་མི་རིགས་འདི་ལ་ཡིད་ཆེས་འདྲ་ཡོང་བསྡད་ཡ་གཅིག་གི་ཡོང་ས་གི་སྒོ་གཙོ་བོ་དེ་ག་ཡིན་ཟེར་ན། བོད་མི་རིགས་ཟེར་ཡ་དེ་ལ་སྙིང་སྟོབས་ཞེ་པོ་ཅིག་ཡོད་པ་དེ། ཁོ་ཕ་མེས་ཀྱི་དུས་ནས་ཤ་དང་རུས་པའི་གསེང་ལ་སྙིང་སྟོབས་འགྲན་ཟླ་དང་བྲལ་བ། གཞན་གྱིས་འགྲན་དུ་མེད་པ་ཅིག་ཡོད་པ་དེ། ད་དེ་ང་ག་རེ་ཟེར་དགོས་རེད། ཡིད་ཆེས་འདྲ་བ་གཏིང་ཟབ་པོ་ཞེ་པོ་ཅིག་ཡོང་གི་འདུག་བ། མ་འོངས་པ་བོད་མི་རིགས་འདི་གི་ཅིག་རྣམ་པར་རྒྱལ་ཐུབ་ཡག་གི་ཅིག་བྱེད་ཡ་དེ་གི། ད་ང་འདྲ་བྱས་ན་ཡིད་ཆེས་ཡོང་ས་གི་གཙོ་བོ་དེ་བོད་མིའི་སྙིང་སྟོབས་ཟེར་ཡ་དེ་ཡིན། བྱས་ཙང་ཁ་སང་རང་ལུས་མེར་སྲེག་བཏང་མཁན་ཁོང་གི་ཡིན་ན་ཡང་གནང་སྟངས་དེ་གི་སྤྱིར་བཏང་གི་དེ་གི་མཚོན་དོན་དང་འགྲེལ་བཤད་མང་པོ་ཡོད་པའི་ནང་ལོགས་ནས་རྒྱ་མཚོའི་ནང་གི་ཆུ་ཐིགས་ཙམ་ཅིག་ཡིན་རྒྱུ་རེད་དེ། ངའི་སྙིང་སྟོབས་ཟེར་ཡ་དེ་ཚོ་ཟུར་དུ་རྩལ་དུ་བཏོན་ནས་བྲི་དགོས་ཡ་དེ་དེ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་རེད་ག་རེ། མཁས་རྣམས་གུས་དང་ཉམ་ངའི་ཚེ། སྙིང་སྟོབས་བློ་གྲོས་ལྷག་པར་འཕེལ་ཟེར་གྱི་ཡོད་རེད་བ། ང་ཚོ་བོད་མི་རིགས་འདི་དེ་འདྲའི་འདྲ་ཅིག་ཡིན་པ་ཡིན་ན། དེ་ནས་རྒྱ་གི་བཅའ་ཁྲིམས་རྩ་ཁྲིམས་ལག་བསྟར་སྒྲིག་གཞི་ག་འདྲས་ཀྱིས་བཟོས་པ་ཡིན་ན་ཡང་ང་ཚོ་ཕམ་པར་བཟོ་ཐུབ་ཀྱི་མ་རེད། ཁོ་དེ་སྙིང་སྟོབས་དེ་གི་དབང་གིས་ཁ་གཏད་ཀྱིས་བཅག་ཡོང་དུས་མཐའ་མའི་རྒྱལ་ཁ་དེ་ང་ཚོ་ལ་རག་གི་རེད། ངས་འདི་ནང་ཟུར་ཙམ་ཅིག་གླེང་ཡོད་བསམ་སོང་། ངས་སྔོན་མ་ཡང་ལོ་མང་པོའི་སྔོན་ནས་ད་ལྟ་དེ་ད་ཁྲིམས་དངོས་སུ་བཟོ་ནས་ཅིག་བཤད་གི་ཡོད་རེད། འདི་གི་སྐད་ཆ་དེ་སྔོན་མ་ནས་བཤད་ནས་གང་ལ་གང་འཚམ་ལག་ལེན་བསྟར་བསྡད་ཡོད་རེད། སྲིད་ཇུས་འདྲ་བོ་ཅིག་སྔོན་མ་ནས་ཁོ་གཞི་རིམ་ལ་མ་བོད་ཁུལ་ལ་ཁོ་ཚོས་དེ་བྱེད་གི་ཡོད་རེད་བ། ངས་སྐབས་དེ་དུས་ནས་བྲིས་ཡོད། རྒྱ་ནག་གཞུང་གི་བྱེད་སྟངས་འདི་ལ་བརྟེན་ནས་བོད་པ་ཚོ་གཉིད་སད་ནས། སོ་སོའི་སྐད་དང་རིག་གཞུང་དེ་སོ་སོས་བདག་པོ་རྒྱབ་དགོས་རེད། རྒྱ་ནག་གཞུང་གིས་འདི་འགྲོ་མགོ་འདྲ་བོ་དེ་མ་བསླངས་པ་ཡིན་ན། བོད་པ་ཚོས་ཧ་མ་གོ་བ་ཅིག་ཧ་གོ་བའི་སྐབས་སུ་ནི་རྦད་དེ་ཚར་འགྲོ་ཡ་དེ་འདྲ་གི་ཉེན་ཁ་ཡོད་རེད། སྐད་དང་རིག་གཞུང་། ད་ད་ལྟ་ནས་ཁོ་ཚོ་གི་དེ་མེད་པ་བཟོ་གི་ཡིན་ཟེར་ཡོང་དུས། དེ་རྩ་ཆེན་པོ་ཅིག་ཡིན་པ། ཧ་ཅིག་གོ་ར་ཅིག་འཕྲོད་སོང་བ་ཡིན་ན། དེ་ནས་ང་ཚོའི་མི་རིགས་འདི་གི་སྙིང་སྟོབས་དང་ལ་རྒྱ་ཅིག་ཡོད་རེད་བ། དེ་གི་སྔར་ལས་ལྷག་པའི་སོ་སོའི་སྐད་ཡིག་རིག་གཞུང་དང་གཅེས་སྐྱོང་བྱས་ནས། མདོར་ན་རྒྱ་ནག་གཞུང་གི་བྱེད་སྟངས་དེ་ལ་བརྟེན་ནས་ང་ཚོའི་བོད་ཀྱི་སྐད་ཡིག་རིག་གཞུང་འདི་གསོན་པོ་གནས་ཡག་གི་གྲོགས་ཆགས་ཀྱི་རེད། རྐྱེན་ངན་པ་རྐྱེན་ངན་གྲོགས་ཤར་ཟེར་ཡ་ཅིག་ཡོད་རེད་བ། དེ་ངས་དེ་ག་ཙམ་གྱི་འཛམ་བུ་གླིང་དེ་འདྲའི་ཅིག་བཤད་སྲོལ་འདྲ་བོ་ཅིག་འདུག་བསམ། དཔེ་འདྲ་ཅིག་འདུག་བསམ་ནས་བཤད་ཡ་དེ་འདྲ་མེད། ངས་བོད་པའི་མི་རིགས་འདི་གི་ལ་རྒྱ་དང་སྙིང་སྟོབས་ཅིག་ཡོད་རེད་བ། འོ་དེ་གི་གནས་སྟངས་དེ་ར་ཅིག་འཕྲོད་པའི་ཉིན་མོ་དེ་ལ་རྦད་དེ་མཐའ་ཕུད་དགོས་རེད། དེ་རེད། དེ་ཡིན་དུས་ད་ད་ལྟ་རྒྱ་ནག་གཞུང་གིས་སྐད་དང་ཡི་གེ་རྩ་མེད་བཏང་ཡག་གི་སྲིད་ཇུས་དེ་ཁོ་རང་ཚོ་འདོད་པ་ནང་བཞིན་བྱེད་ཐུབ་དང་མི་ཐུབ་དེ་ང་ཚོ་བོད་མི་རིགས་ལ་རག་ལས་བསྡད་ཡོད་རེད་བ། ང་རང་གི་ཡིད་ཆེས་འདྲ་བོ་དེ་ག་ཡིན་ཟེར་ན། ང་ཚོའི་མི་རིགས་འདི་གི་སྙིང་སྟོབས་དང་ལ་རྒྱ་དང་སྤོབས་པ་ཅིག་ཡོད་རེད་བ། ང་དེ་ལ་ལྟ་ཡོང་དུས། ཨ་ནི་དེ་གི་རྒྱ་ནག་གཞུང་གི་དེ་གི་བྱེད་ཐུབ་ཀྱི་མ་རེད་བསམ་གྱི་ཡོད་རེད། ཡིན་ན་ཡང་ད་དེང་སང་གི་དུས་ཚོད་དེ་ལ་ཐབས་ལམ་འདྲ་མི་འདྲ་ཞིག་ཡོད་རེད་བ། དེ་ཚོ་ངོས་མ་ཟིན་པའི་ཐོག་ནས། ཧ་མ་གོ་བའི་ཐོག་ནས། ཨ་ནི་ཧ་གོ་དུས་ཚར་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ཉེན་ཁ་མེད་མི་སྲིད་ཡ་ཡང་མ་རེད་ཟེར། བོད་བཙན་པོའི་སྐབས་སུ་འཛམ་གླིང་སུམ་གཉིས་དབང་དུ་བསྒྱུར་བ་ཡིན་ཟེར་ནས་བཤད་གི་ཡོད་རེད། ས་ཡི་རྒྱ་ཁྱོན་གྱི་ངོས་ནས་བཤད་པ་ཡིན་ན། ཏོག་ཙམ་ཧམ་པ་ཆེ་དྲགས་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་དེ། འཛམ་གླིང་གི་མི་འབོར་དང་། དེ་ཡང་འཛམ་གླིང་གི་ནང་ལོགས་ལ་ད་ཆེས་ལོ་རྒྱུས་དང་གང་གི་ཆ་ནས་སྐད་གྲགས་ཆེ་བའི་རྒྱ་དཀར་ནག་སྟག་གཟིག་གྲི་གུ་ལ་སོགས་པ་དབང་དུ་བསྡུ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། འཛམ་བུ་གླིང་གི་ནང་ལོགས་ནས་ད་ཆེས་སྟོབས་ཆེ་ཤོས་དེ། དེང་སང་འཛམ་བུ་གླིང་འདིའི་གི་ནང་ལོགས་ནས་ཨ་མི་རི་ཀ་ནང་བཞིན་དེ་བོད་པ་ཆགས་ཡོད་རེད་བ། བྱས་ཙང་དེ་འདྲའི་ཆགས་ཡ་དེ་ག་རེ་རེད་ཟེར་དུས། སྙིང་སྟོབས་འདི་རེད་ཤག་སྙིང་སྟོབས། མ་གཏོགས་སྐབས་དེ་དུས་མི་རིགས་གཞན་དང་བོད་པ་དེ་ཚོ་སྤྱིར་བཏང་གི་ཆ་ནས་གོ་ལག་བཟང་ངན་འདྲ་བོ་ཏོག་ཙམ་ཏོག་ཙམ་ཡོད་རྒྱུ་རེད་དེ། མི་འབོར་དང་གང་ས་ཅི་གི་ཐད་ནས་བོད་པ་ཞེ་དྲག་མང་པོ་མ་རེད། རྒྱ་གི་ཐང་རུས་སློང་མཁན་དེ་ཚོ་ཡིན་ན། སྐབས་དེ་དུས་བོད་པ་དམག་མང་པོ་ཞིག་ཡོད་ས་རེད། རྒྱ་ཉུང་ཉུང་ཅིག་མ་གཏོགས་ཡོད་ས་མ་རེད་བསམ་ཡ་ཅིག་ཡོད་རེད་བ། དེ་ཁོ་ཚོའི་ཆབ་སྲིད་ཀྱི་དབང་གིས་བྲིས་བཞག་པ་ཅིག་རེད་མ་གཏོགས། དངོས་གནས་ཚུལ་ལ་དེ་ཆགས་ཀྱི་ཡོད་མ་རེད། རྒྱ་ལ་དེ་འདྲའི་དམག་ཉུང་ཉུང་མ་གཏོགས་མེད་དགོས་དོན་ཡོད་མ་རེད། ཁོ་ཚོ་དམག་དེ་ཤོར་བསྡད་ཀྱི་ཡོད་པ་ཡིན་ཙང་། ཁོ་དེ་ཤོར་བའི་རྒྱུ་མཚན་དེ། མི་ཉུང་ཉུང་ཅིག་ཤོར་བ་རེད་ཟེར་ཡ་དེ་ད་དཔའ་མ་ཤོར་ཡག་ཆེད་དུ་སྐད་ཆ་དེ་བཤད་གི་ཡོད་རེད་བ། རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་འདྲ་བོ་ཅིག་མ་བརླག་ཡག་ཆེད་དུ། དོན་དངོས་སུ་མི་འབོར་མང་ཉུང་ག་འདྲ་ཡིན་པ་དེ་ཏུན་ཧོང་ཡིག་རྙིང་ནང་ལོགས་ནས་གསལ་པོ་ཐོན་ཡོད་རེད། ངས་དེ་སྒྲ་སྒམ་ཁ་ཤས་ཀྱིས་བཟོས་ནས་འགྲེལ་བཤད་རྒྱག་ཡོད་བ། སྐབས་དེ་དུས་རྒྱ་ཡི་དམག་དཔོན་དེ་ཚོ་གིས་བོད་ལ་ཡར་སྡིགས་ར་བསྐུལ་དུས་ག་ལབ་ཡོད་རེད་ཟེར་ན། ཁྱོད་ཚོ་དཔེ་ཉུང་ཉུང་རེད་ཟེར། སྦ་ར་ཀོ། ང་ཚོ་དཔེ་མང་པོ་ཡོད་ཟེར། མགོ་བཏགས་ན་མ་གཏོགས་ཁྱོད་ཚོ་འཛིང་ཡག་གི་རེ་བ་མེད་ཟེར་ནས། འདུག་སེ་སྡིགས་ར་བསྐུལ་གི་འདུག་བ། དེ་ལ་བོད་ཀྱི་དམག་དཔོན་དེ་ཚོ་ལན་ག་རེ་བརྒྱབ་ཡོད་རེད། ཏུན་ཧོང་ཡིག་རྙིང་ནང་དཔེ་སྙིང་རྗེ་མོ་ཡོད་བ། གནམ་གྱི་སྐར་མ་ག་ཚད་མང་ཡིན་ན་ཡང་ཉི་མ་གཅིག་གི་འོད་ཀྱི་ཟེར་གྱིས་མནན་འགྲོ་གི་རེད་ཟེར། འབྲུ་ག་ཚད་མང་བ་ཡིན་ན་ཡང་ཁྱི་གཅིག་གིས་ཕྱི་མ་མཐའ་འགྲོ་གི་རེད་ཟེར། ཉ་མང་པོ་དེ་སྲམ་གཅིག་གིས་ཨ་ནི་ག་རེ་བྱེད་བྱེད་བྱེད་ཟ་འགྲོ་གི་རེད་ཟེར། བྱིའུ་མང་ན་ཡང་ཁྲ་གཅིག་གིས་བཅོམ་འགྲོ་གི་རེད་ཟེར། ཁྱོད་ཚོ་མང་ན་ག་རེ་ཧང་སང་ཡོད་རེད་ཟེར། རྡོ་སི་འགན་འཁྲི་ནན་གི་ཕར་ལན་བརྒྱབ་འདུག་བ། བྱས་ཙང་མི་འབོར་གྱི་ཆ་ནས་སྐབས་དེ་དུས་ཡིན་ན་ཡང་བོད་པ་ཉུང་བ་ཡོད་རེད་དེ། བོད་པ་ལ་རྡོ་སི་སྙིང་སྟོབས་ཅིག་ཡོད་རེད། ཁོ་ཚོ་མང་ན་ཡང་ཁྲ་ནང་བཞིན་རེད་ཟེར། ང་ཚོ་དེ་ག་རེ་ཟེར་བྱིའུ་ནང་བཞིན། ང་ཚོ་ཉུང་ཉུང་ཡིན་ན་ཡང་ཁྲ་ནང་བཞིན་དུ་བྱེད་ཐུབ་ཡོད་བསམ་ཡོད་ཀི། སྤོབས་པ་ཅིག་དང་སྙིང་སྟོབས་ཅིག་དེ་ལ་བརྟེན་ནས་ཁོ་ཏག་ཏག་བཟོས་བསྡད་འདུག་བ། དེ་རེད། དེ་དང་འབྲེལ་ནས་ཞུ་དགོས་ཡ་འདྲ་བོ་གཅིག་ལ། རྒྱ་ནག་གཞུང་གི་ཁྲིམས་འཆར་དེ་གི་ནང་ལོགས་ལ། གལ་སྲིད་དེ་ལ་འགོག་རྐྱེན་བཟོ་མཁན་ཡོད་པ་ཡིན་ན། རྒྱལ་ཁབ་ཕྱི་ལོགས་ལ་ཡོད་མཁན་ཡིན་ན་ཡང་། རྙོག་པ་བདའ་འདེད་བྱེད་ཀྱི་ཡིན་ཟེར་ཡ་ཅིག་ཡོད་ས་རེད་བ། དེ་ལ་བརྟེན་ནས། བོད་པ་ཁ་ཤས་ཅིག་ད་ཉུང་ཤས་ཅིག་རེད་བ། མི་ལ་གཞན་དག་ལ་ཞེད་སྣང་བཀུག་འདུག་བ། ད་གཟབ་གཟབ་བྱེད་མ་གཏོགས། ཟིན་ཡོང་ཁྱོད་ཚོ་ཕྱི་རྒྱལ་ལ་ཡོད་བསམ་དེ་མ་བརྗེད་ཟིན། གཅིག་བྱས་ན་རྩེད་མོ་ཡིན་འགྲོ། ངས་གོང་དུ་ཞུ་བ་ནང་བཞིན་ང་ཚོ་བོད་མི་རིགས་ཟེར་ཡ་དེ་གི་ལ་རྒྱ་དང་སྙིང་སྟོབས་ཅིག་ཡོད་རེད་བ། དེ་གི་ངོས་ནས་བལྟས་ཡ་ཡིན་ན། ངས་སྐད་ཆ་དེ་འདྲ་བཤད་མཁན་གྱི་མི་དེ་ཚོ་ག་རེ་ཡིན་ན་བསམ། མཚམས་མཚམས་ཡ་འདྲ་བོ་འཚེར། མཚམས་མཚམས་རླུང་འདྲ་བོ་ལངས། རྒྱལ་ཁབ་གཉིས་དམག་རྒྱག་པའི་དབང་བཏང་བ་ཡིན་ན། ཁོ་སྟོབས་ཆེན་པོ་ཞེ་པོ་ཡོད་རེད་ད། ཟེར་ནས་སོ་སོ་གི་རང་ཕྱོགས་ཀྱི་དམག་མི་དེ་ཚོ་ལ་སྡར་ཆུ་བླུགས། ཞེད་སྣང་བསླངས། དེ་འདྲ་བྱས་པ་ཡིན་ན་ཉེས་པ་ཆེ་ཤོས་དེ་བརྩི་གི་འདུག་བ། སྤོབས་པ་མེད་པ། སྙིང་སྟོབས་མེད་པ། ཕ་ཡུལ་དེར་ཞེད་ཚར་བའི་ཉིན་མོ་དེ་ཁྱོད་དམག་ཁས་འཁུར་ཡོད་མ་རེད་ལབ་འདུག་བ། བྱས་ཙང་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་རྒྱ་ནག་ལ་ཞེད་དགོས་པ་ཅིག་ཡིན་པ་གི་ཞེད་སྣང་ལངས་མཁན་དེ་འདྲའི་ཁ་ཤས་ཡོང་འདུག་བ། དེ་ཚོ་དེ་ཞེ་དྲག་ཐབས་སྐྱོ་བོ་རེད་བསམ་གྱི་འདུག་དེ་འདྲའི་བྱས་ནས་འཛམ་གླིང་ག་བ་ཡོད་པ་ཡིན་ན་རྒྱ་ནག་གཞུང་ལ་ཞེད་ཚར་བའི་ཉིན་མོ་དེ་ལ་ཁོ་ག་བྱེད་བྱེད་ཆགས་རེད་བ། དེ་ནས་བཅའ་ཁྲིམས་བཟོ་དགོས་ཡ་ཟེར་མཁན་ཡོད་མ་རེད། མ་བཟོས་ན་ཡང་། ཁོ་རང་ག་རེ་བྱེད་བྱེད་བྱེད་ཀྱི་རེད་ནི་ཚང་མ་ཞེད་དེ་རེད་བ། ག་རེ་བྱེད་ཀྱི་རེད། བྱས་ཙང་ང་ཚོ་བོད་ནང་ལ་ཡོད་མཁན་མི་ཚོ་ཞེད་ཀྱི་ཡོད་མ་རེད། ཕྱི་ལོགས་ལ་ཞེད་སྣང་ལངས་མཁན་དེ་འདྲ་ཡོང་གི་འདུག་བ། དེ་ཚོ་དེ་ཞེ་དྲག་གི་ཐབས་སྐྱོ་བོ་རེད་བསམ་གི་འདུག་ཡིན་ན་ཡང་ང་ཚོ་བོད་པ་སྤྱི་བཏང་གི་ཆ་ནས་ཞེད་ཀྱི་མེད་པ་དེ། ཁ་སང་ངས་དཔེ་མཚོན་གཅིག་ང་ཚོ་བོད་མི་གི་སྙིང་སྟོབས་ཟེར་ཡ་དེ་ག་འདྲ་ཡིན་པ། སྐུ་ལུས་ལ་མེ་འབར་ཡོང་དུས། ངས་དེ་ཡ་སེམས་ནས་དྲན་གི་ཡོད་རེད། ང་ཚོ་འབམ་འགས་ཡོང་གི་རེད་བ། འབམ་དེ་འགས་ཡོང་དུས། ཁོ་འགས་ཡོང་ཡ་དེ་ག་རེ་མཚོན་གི་རེད་ཟེར། ཁོའི་ནང་ལོགས་ལ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ཚོ་འགས་ཡོང་གི་ཡོད་རེད་བ། ནང་ལོགས་ལ་མ་འགས་སྔོན་ལ་ཁོ་ནང་ལོགས་ལ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་འགས་ཡོང་དུས་འཐོར་ཡོང་གི་རེད་བ། མེ་དང་སྦྲགས་ནས། བྱས་ཙང་སྐུ་ལུས་ལ་མེ་འབར་བའི་སྐབས་སུ། དེ་གི་སྙིང་གི་ནང་ལོགས་ལ། དེ་གི་ནང་ལོགས་ལ་སྙིང་སྟོབས་དེ་ཆེ་པོ་ཞེ་པོ་ཅིག་ཡོད་པ། ད་དེ་ཚོ་ཕྱི་ལ་མངོན་ཡོང་གི་བཟོ་འདྲ་ཅིག་ད་སོ་སོའི་ལྟ་སྟངས་ཅིག་རེད་བ། ང་ཚོ་བོད་མི་རིགས་ལ་སྙིང་སྟོབས་ཞེ་པོ་ཅིག་ཡོད་རེད་བསམ། ནམ་རྒྱུན་བསམ་བསྡད་པའི་གི་མི་གཅིག་མིག་གི་མཐོང་སྟངས་ཡིན་རྒྱུ་རེད་བ། འོ་དེ་རེད། དེ་ནས་དོ་སྣང་འདྲ་བོ་གཅིག་ག་རེ་སླེབས་ཟེར་ན། རྒྱ་ནག་གཞུང་གིས་མི་རིགས་འཆམ་མཐུན་ཡར་སྐུལ་གྱི་བཅའ་ཁྲིམས་ཟེར་ཡ་དེ་ང་ཚོ་དགག་པ་བྱེད་པའི་སྐབས་སུ་ཡང་ཁོ་དེ་རྣམ་པར་ཕྱེ་ནས་ཞེ་དྲག་ག་ལ་མར་བབས་ནས་བཤད་དགོས་ཡ་ཅིག་རེད་འདུག་མ་གཏོགས་ཁོ་མགོ་བདེ་བོ་འདྲ་ཅིག་གི་འགོ་བརྗོད་དེ་མི་རིགས་མཐུན་སྒྲིལ་ཡར་སྐུལ་ཟེར་ལབ་ཡོད་རེད་བ། མི་རིགས་མཐུན་སྒྲིལ་ཡར་རྒྱས་དང་སྐུལ་འདེད་བཏང་ཡ་དེ་འགྲིག་མ་རེད་ཟེར་ནས་སུ་གཅིག་ལབ་ཤེས་ཀྱི་མ་རེད་བ། ད་ལྟ་དགྲ་ཁ་གཏད་འཛིན་བསྡད་མཁན་ཡིན་ན་ཡང་མཐུན་སྒྲིལ་ཡོང་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་བ། མཐུན་སྒྲིལ་ཡོང་ཐུབ་ཀྱི་ཡོད་མ་རེད་མ་གཏོགས། མཐུན་སྒྲིལ་ཡོང་ཡ་གི་འབད་བརྩོན་བྱེད་ཡ་དེ་ལ་འཛམ་གླིང་གི་རེ་བ་བརྒྱབ་བསྡད་ཡོད་རེད་བ། ཡུ་ཁེན་རེད། ར་ཤི་ཡ་ཡིན་ན་རེད། ཨ་རི་ཨི་རན་ཡིན་ན་རེད། ཇི་ལྟར་ཁ་བྱང་འདི་ལྟ་དུས་ཐད་ཀར་མིང་དེ་གི་ཐོག་ལ་ཅེས་ལབ་པ་ཡིན་ན་ཡང་ཁོ་དེ་ཏག་ཏག་བསྡད་གི་ཡོད་མ་རེད། ད་ཁོ་ཚོ་གི་ཁ་བྱང་སྙན་པོ་དེ་གི་འོག་ལ་བོད་མི་རིགས་ཀྱི་བླ་སྲོག་སྐད་དང་ཡི་གེ་རྩ་མེད་བཟོ་བའི་ཐོག་ནས་བོད་མི་རིགས་ཟེར་ཡ་ཅིག་མེད་པ་བཟོ་ཡ། དེ་ཁ་བྱང་དེ་གི་ནང་ལོགས་དང་འོག་ལ་སྦས་ཀྱི་ཡོད་རེད་བ། འོ་དེ་རྩལ་དུ་བཏོན་ནས་འགྲེལ་བཤད་རྒྱག་དགོས་ཡ་དེ་གནད་འགག་འདྲ་བོ་ཅིག་མཐོང་སོང་། བྱས་ཙང་ཁ་སང་ངའི་ངོ་དེབ་ནང་ལ་ཡང་དེ་ཉིན་མོ་དེ་བརྗེད་ཐོ་འདྲ་བོ་ཅིག་བྲིས་ཡོད། སྤྱིར་བཏང་གི་མི་རིགས་མཐུན་སྒྲིལ་ཟེར་ཡ་དེ་འཛམ་བུ་གླིང་མི་སུ་འདྲ་ཅིག་ནས་དགོས་ཡ་ཅིག་རེད་ཟེར། ཡིན་ན་ཡང་མཐུན་སྒྲིལ་བྱེད་སྟངས་ཅིག་ཡོད་རེད་བ། མཐུན་སྒྲིལ་བྱེད་དུས་གཅིག་མེད་པ་བཟོ་ནས་གཅིག་ལྷག་ཡ་བཟོ། ཨ་ནི་དེ་གི་མཐུན་སྒྲིལ་ཚབ་མཚོན་གི་ཡོད་ཟེར་ཡ་ཅིག་ཡོད་རེད་བ། དེ་ཡོང་ཡ་མེད་འགྱོ། མཐུན་སྒྲིལ་གྱི་དོན་དག་ཁོ་རང་སླེབས་གི་ཡོད་མ་རེད་བ། དེ་གཅིག་གསོ་གཅིག་བསད། གཅིག་གསོ་གཅིག་བསད། གཅིག་གསོན་པོ་བསྡད་ཡག་ཆེད་དུ་གཅིག་རྩ་མེད་བཏང་ཡ་དེ། དེ་ལ་མཐུན་སྒྲིལ་ཟེར་ལབ་གི་མ་རེད་བ། མཐུན་སྒྲིལ་ཟེར་ཡ་དེ་འདྲ་མཉམ་དང་དྲང་བདེན་བཅས་ཀྱི་རྨང་གཞི་གི་ཐོག་ནས་ཡོང་དགོས་རེད་བ། མ་མཐའ་ལ་འདྲ་མཉམ་གྱི་རྨང་གཞི་གི་ཐོག་ནས་ནི་མཐུན་སྒྲིལ་དེ་ཡོང་དགོས་འདུག་བ། མ་གཏོགས་གཅིག་ཁེ་ས་གཅིག་གྱོང་ཁྱེར་ནས་མཐུན་སྒྲིལ་ཡོང་ཡ་དེ། དོན་དམ་གྱི་མཐུན་སྒྲིལ་ཅིག་ཡོང་ཤེས་ཁོ་རང་ཡོད་མ་རེད་བ། སེམས་ཀྱི་གཏིང་ནས་མཐུན་སྒྲིལ་ག་འདྲས་སེ་ཡོང་གི་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ང་ཚོས་གསལ་བཤད་བྱེད་དགོས་ཡ་དེ་ཡང་གནད་འགག་འདྲ་བོ་ཅིག་མེད་འགྲོ་བསམ་གི་འདུག་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད་བ། ཚེར་མ་དར་གཏུམ་ཟེར་ཅིག་ཕྱི་ལ་དར་རེད་ད། ནང་ལ་ཚེར་མ་གཏུམ་གྱི་ཐུག་ཅིག་ཡོད་བ། ད་ཁོ་ཚོ་གི་ད་ལྟ་བཅའ་ཁྲིམས་ཟེར་ཡ་དེ་འདུག་སེ་ཅིག་རེད་འདུག་དང་པོ་འགོ་བཙུགས་དུས་མི་རིགས་མཐུན་སྒྲིལ་དེ་དེ་འདྲ་བཤད། དེ་ཡང་ཡར་རྒྱས་དང་སྐུལ་འདེད་བཏང་ཡ་དང་། ཨ་ནི་སློབ་གྲྭ་བཙུགས་དགོས་ཡ་ཤེས་ཡོན་གལ་ཆེན་པོ་ཡིན་ས་དེ་ག་བཤད་ནས། སེམས་ལྟ་བ་ག་རེ་ཡོད་རེད་ཟེར་ན། གཅིག་གསོན་པོ་བསྡད་ཡག་ཆེད་དུ་གཅིག་རྩ་མེད་བཏང་དགོས་ཡ། དེ་སེམས་ལ་ཕར་བླུགས་ཡོད་རེད་བ། ད་བོད་ནང་ལོགས་ལ་བཞུགས་མཁན་འདྲ་བོ་ཅིག་ཡིན་ན་ད་བོད་ནང་ལོགས་གཅིག་པོ་མ་རེད། གྱོང་དེ་ཐད་ཀར་བོད་ནང་ལོགས་ལ་ཕོག་དགོས་བ། ངས་དེའི་ཆ་ནས་ལབ་ཡོད། དེ་གི་ཐད་ཀར་གི་ཤུགས་རྐྱེན་དེ་ག་རེ་ཕོག་གི་རེད་ཟེར་ན། ང་ཚོ་ཉིན་རེ་གི་འཚོ་བ་གི་ནང་ལོགས་ལ་ཤུགས་རྐྱེན་ཆེན་པོ་ཕོག་གི་འདུག་བ། སློབ་སྦྱོང་ཚང་མ་དེ་རྒྱ་སྐད་ཡིག་གི་ནང་ལོགས་ལ་བྱེད་དགོས་རེད་ཟེར་ལབ་ཡོང་དུས། ཨ་ནི་བོད་པ་གི་མི་གཅིག་གིས་རྒྱ་སྐད་ཡིག་གི་ནང་ལོགས་ལ་སློབ་སྦྱོང་བྱས་ནས་རྒྱ་དང་འགྲན་བསྡུར་སྐོར་བྱེད་ཐུབ་ཀྱི་མ་རེད་བ། དང་པོ་ནི་རྒྱ་དང་གྲངས་མང་རེད། རྒྱ་གི་སྤུ་གུ་ལོ་རེ་རེ་ལ་སློབ་གྲྭ་ཐོན་ཡོང་མཁན་དེ་ང་ཚོ་བོད་མི་ཁྱོན་ཡོངས་ལས་མང་ཡོད་རེད་བ། གྲངས་འབོར། དང་པོ་ནི་ཁོ་ཚོ་གྲངས་མང་རེད། དེ་ག་ལ་ཁོ་ཚོའི་སྐད་ཡིག་གི་ནང་ལོགས་ནས་ནི་ང་ཚོ་ཁོ་ཚོ་དང་ཆ་ལ་འགྲན་བསྡུར་བྱས་ནས་འགྲོ་ཐུབ་ཡ་ཡོད་མ་རེད་བ། འགྲོ་ཐུབ་ཡ་མེད་ཡོང་དུས་ནི་རང་བཞིན་གྱིས་ཁོ་ཚོ་གི་མི་དེ་སྤོབས་པ་ཡིན་ན་ཆེ་རུ་འགྲོ་གི་རེད། བརྒྱ་ཆ་ཡིན་ན་མང་རུ་ལེན་འགྲོ་གི་རེད། གོ་སྐབས་ཡིན་ན་ཁོ་ཚོས་ཟིན་འགྲོ་གི་རེད། བོད་པ་དེ་ག་དུས་ཡིན་ན་བྲན་གཡོག་དང་ཁོ་ཚོའི་གཡོག་པོ་ཆགས་ཀྱི་རེད་བ། དེ་གི་ཐོག་ནས་ཚོང་དང་དཔལ་འབྱོར། ལས་ཀའི་གོ་སྐབས་ཚང་མ་དེ་བརླག་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་ཉིན་རེ་གི་འཚོ་བ་གི་ནང་ལོགས་ནས་ཀྱང་དེ་ཚོ་ཧ་གོ་དགོས་དེ་གནད་འགག་རེད་ཤག་བསམ་གི་འདུག་ཡང་ཆེན་པོ་གི་མི་རིགས་ཀྱི་ལ་རྒྱ་དང་སྤོབས་པ་དང་རང་དབང་དང་རང་བཙན་ཟེར་དུས། དེ་ཚོ་ལས་ཀྱང་མཚམས་མཚམས་ལ་ཁོ་ཉིན་རེ་གི་འཚོ་བ་ཁ་ཕོར་མཐོ་དམན་གྱི་ཐོག་ནས་གནད་འགག་དེ་ཚོ་དེ་ཡང་གལ་ཆེན་པོ་ཆགས་ཀྱི་འདུག་བ། དེ་ནས་དྲ་གྲོགས་ཁ་ཤས་ཀྱིས་དྲི་བ་འདི་དྲིས་བསྡད་ཀྱི་འདུག་ད་ལྟ་དེ་རང་ལུས་མེར་སྲེག་ལབ་དགོས་རེད། རང་ལུས་མེ་མཆོད་ཕུལ་ལབ་དགོས་རེད། མཆོད་མེ་ཕུལ་ལབ་དགོས་རེད་ཟེར། ད་བོད་པ་གི་སྐད་ཀྱི་ནང་ལོགས་ལ་ག་རེ་ལབ་ན་ཡང་། ཞི་བའི་ཁྱད་པར་ཟེར་མཁན་འགྲོ་དགོས་ཡོད། ང་ཚོ་དབྱིན་ཇི་དང་རྒྱ་སྐད་ཀྱི་ནང་ལོགས་ལ་ད་དེ་ཕལ་ཆེར་གཅིག་གི་ནང་ལོགས་ཕར་རྒྱུག་ཡོད་རེད་བ། ང་ཚོས་ག་ལབ་ན་མ་ལབ་ན། གཙོ་བོ་དེ་སྐད་ཡིག་གཞན་པ་ནང་ལོགས་ལ་བསྒྱུར་བའི་སྐབས་སུ་གནད་འགག་ཆགས་ཀྱི་འདུག་བ། སྐད་ཡིག་གཞན་པ་གི་ནང་ལོགས་ལ་ཡང་མེ་མཆོད་དང་མཆོད་མེ་འདྲ་བོ་སྐད་ཆ་བཤད་པ་ཡིན་ན། དེ་ཁོ་ཆོས་ཕྱོགས་ཀྱི་གནས་སྟངས་ཅིག་ལ་ངོས་བཟུང་ཡག་གི་ཉེན་ཁ་ཡོད་རེད་བ། ང་ཚོ་ད་ལྟ་ཆབ་སྲིད་ཀྱི་ལས་འགུལ་ཆགས་ཡོད་རེད་བ། ཆབ་སྲིད་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བ། མེ་མཆོད་ཟེར་དེ་ཚོ་དེ་ཆོས་ལུགས་ཀྱི་ཆོ་ག་ཅིག་གི་མིང་རེད་བ། རྒྱ་གར་ལ་ཡིན་ན་མེ་མཆོད་ཀྱི་དུས་ཆེན་དེ་འདྲ་ཡོད་འདུག་བ། ཨ་ནི་སོ་སོ་གི་གཟུགས་པོ་མེ་ལ་ཕུལ་ནས་མཆོད་པ་ཕུལ་ཡ། ལྷ་མཉེས་ཡག་ཆེད་དུ། ང་ཚོ་སྲིན་པོ་ལང་ཀ་མགྲིན་བཅུ་འདྲ་བོ་ཅིག་སྐད་ཆ་བཤད་པ་ཡིན་ན། གཟུགས་པོ་མེ་ཕུལ་ཡོད་མ་རེད་དེ། ཁོ་རང་མགོ་རེ་རེ་བཞིན་བཅད་ནས་ལྷ་ལ་མཆོད་པ་ཕུལ་ནས། དེ་བྱས་པ་དང་། ད་གང་ལྟར་སོ་སོ་གི་སྲོག་བཅད་ནས་ལྷ་མཉེས་ཡག་གི་ཆེད་དུ་མཆོད་པ་ཕུལ་ཡག་གི་ད་དེ་འདྲའི་གི་ཆོས་ལུགས་མང་པོ་བྱུང་བསྡད་པ་རེད་བ། ལོ་རྒྱུས་ཀྱི་ནང་ལ། ང་ཚོ་མུ་སྟེགས་པའི་ཆོས་ལུགས་བཤད་ཡོང་དུས་མེ་ལྔ་བསྟེན་པ་དང་མདུང་རྩེ་གསུམ་ལ་མཆོད་པ་དང་ཟེར་དེ་འདྲ་ཡོད་རེད། དེ་ཚོ་ཆོས་ལུགས་སྐད་ཆ་བཤད་དགོས། མདུང་རྩེ་གསུམ་གང་ལ་སོ་སོ་མར་མཆོངས་ནས་རང་ཤི་བརྒྱབ་ནས། དེ་ཁོ་རང་ཐར་པ་ཐོབ་ཡག་གི་ཆེད་དུ་ཆོས་ལུགས་ཀྱི་ཆོ་ག་རེད་འདུག་མེ་ལྔ་བསྟེན་པ་ཟེར། མེ་སྲེག་བཏང་ན་བཏང་སྟངས་འདྲ་མི་འདྲ། དེ་འདྲའི་འདྲ་བོ་གོ་སོང་བ་ཡིན་ན་དེ་ང་ཚོས་དེ་གོ་བ་ཏག་ཏག་སླེབས་ཀྱི་ཡོད་མ་རེད་བ། མཆོད་མེ་ཕུལ་ཟེར་བ་ཡིན་ན་ད་དེ་ག་འདྲ་བོ་ཅིག་གི་ཆོས་ཕྱོགས་ཀྱི་གོ་བ་སླེབས་ཡག་གི་ཉེན་ཁ་འདུག་བ། དེ་ལས་ད་ལྟ་དེ་ཚོ་ཆབ་སྲིད་ཀྱི་གོ་དོན་ཤུགས་ཆེན་པོ་དང་མི་ལ་སེམས་ཀྱི་ནང་ལོགས་ལ་ཡང་ཁོ་ཚོར་བ་འདྲ་བོ་ཅིག་སླེབས་ཡ་ལ། རང་ལུས་མེར་སྲེག་བཏང་ཟེར་ན་ཚོར་བ་སླེབས་ཆེ་འདུག་བ། མཆོད་མེ་ཕུལ་ཟེར་ཡ་དང་མེ་མཆོད་ཕུལ་ཟེར་ཡ་འདྲ་བོ་ལ་ཡིན་ན་སེམས་ནང་ལོགས་ལ་ཚོར་བ་དེ་ཡང་དེ་ག་ཙམ་གྱི་ཡོང་གི་མི་འདུག་བ། ཡིན་ན་ཡང་ད་བོད་སྐད་ཀྱི་ནང་ལོགས་ཞེ་པོ་ཁྱད་པར་ཡོད་རྒྱུ་མ་རེད། ད་ཁ་ཤས་ཀྱིས་འདུག་སེ་ལབ་ནས་ཞེ་ས་ཞེ་པོ་རྒྱག་གི་ཡོད་བསམ་ནས། སྲོག་ཆད་ཟེར་ལབ་གི་འདུག་ཟེར་དེ་འདྲ་བོ། ད་ཞེ་ས་རྒྱག་མི་ཤེས་མཁན་གྱིས་ཞེ་ས་ཁྱད་མཚར་དེ་འདྲ་རྒྱག་གི་རེད་བ། བླ་མ་གི་གཅིན་ལ་ཞེ་ས་རྒྱབ་དུས་སྤྱིར་བཏང་གི་ཆབ་གསང་ཟེར་ལབ་གི་འདུག་བ། ཆབ་གསང་ཟེར་ལབ་ན་ཞེ་ས་ཡིན་པའི་སྐད་ཆ་རེད། ད་ཁོ་ཆབ་ཟེར་ཞེ་ས་ད་ཧ་གོ་ཡོད་ཟེར། གསང་འདི་ཁོ་མ་དྲན་ཡིན་ན་ག་རེ་ཡིན་ན། ཨ་ནི་ང་ཚོ་ཞེ་ས་མང་པོ་ཅིག་ལ་གསོར་ལོ་གསོར་ཟེར་ལབ་གི་རེད་བ། གསོལ་ཀ་དང་གསོལ་ཞིབ་དང་གསོལ་ཀྲུམ་དང་ཟེར་ནས་གསོལ་མང་དང་ཟེར། ཁོ་དེ་ཞེ་ས་དེ་བརྒྱབ་ན་འགྲིག་རེད་ཟེར། གསོར་ཆབ་ཟེར། བླ་མའི་གཅིན་པ་ལ་གསོར་ཆབ་ལབ་དགོས་རེད་ཟེར་ཟེར་དེ་འདྲ་བ། ད་ཁ་ཤས་ཀྱིས་ཁོ་ཞེ་ས་ཅིག་རྒྱག་དགོས་འདུག་ཟེར་རྒྱག་མི་ཤེས་དུས་བཏང་རེད་བ། དེ་ཚིག་ཙམ་རེད་མ་གཏོགས་ཁོ་རང་སེམས་བསམ་པའི་སྟེང་གི་ཁོ་ཞེ་ས་ཅིག་རྒྱག་དགོས་ཡག་གི་ཡོད་ཅིག་ལ་ངོས་འཛིན་བྱས་ཡོད་རེད། འགྲིག་གི་ཡོད་རེད། ཐ་སྙད་དེ་ཡང་བོད་པ་ནང་ཁུལ་ལ་ད་དམིགས་བསལ་གྱི་ཁྱད་པར་ཟེར་མཁན་ཡོད་ཀྱི་མ་རེད། གཙོ་བོ་དེ་དབྱིན་ཇི་གི་ནང་ལོགས་དང་རྒྱ་ཡིག་གི་ནང་ལོགས་ལ་བྲིས་པའི་སྐབས་སུ། དེ་ཆོས་ཕྱོགས་ཀྱི་རྣམ་པ་མ་མངོན་ཡ། ཆོས་ཕྱོགས་ཀྱི་རྣམ་པ་མ་མངོན་ཡ་ཟེར་ཁོ་ཆོས་ཕྱོགས་མིན་པ་ཡིན་ཙང་ཁོ་མ་མངོན་ཡ་ཅིག་དགོས་ཡ་གལ་ཆེན་པོ་རེད་བ། དེ་ག་ནང་བཞིན་ཁོ་རང་གི་ངོ་བོ་དེ་ཡང་ཧ་ཅང་གི་འཇིགས་སུ་རུང་བ་ཟེར་ན་མི་འདུག་ཚོར་བ་ཆེན་པོ་བསླང་ཡག་གི་གནད་དོན་ཅིག་ཡིན་ཙང་ཐ་སྙད་དེ་ཡང་ཏིལ་པགས་པ་ཅིག་དགོས་ཀྱི་རེད་བ་མ་གཏོགས་དེ་མ་ཞུས་འཇམ་རུ་བཏང་ནས་ཤོམ་འདྲ་བོ་གཡོག་བསྡད་པ་ཡིན་ན་ཁོ་དེ་ཡང་དེ་འདྲའི་འདྲ་བོ་ཅིག་ཕ་ཡུལ་དེ་གོང་ཁེ་དེ་ཡང་དེ་འདྲ་འདྲ་བོ་ཅིག་ཚོར་སྣང་འདྲ་སྐྱེ་མི་འཇོག་ཅིག་ཆགས་པ་ཡིན་ན་ཁོ་ཁྱིམ་ཚང་འདྲ་བོ་འདུག་བ།